རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་ལེ་ཚན་འདི་གི་ནང་ལ་ཨ་རིའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕ་ལ་མེ་མདའ་ཕོག་པའི་སྐོར་ལ་ངས་རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ད་སྤྱིའི་ཆ་ནས་གནས་ཚུལ་འདི་གསར་པ་ཡིན་པ་སོང་ཙང་རྣམ་པ་ཚོ་ལ་གནས་ཚུལ་ཆ་ཚང་བ་ཅིག་ངས་ངོ་སྤྲོད་བྱེད་ཐུབ་མི་འདུག་ཡིན་ན་ཡང་ད་བར་དུ་ཨ་ནི་གསར་ཁང་ཁག་ལ་གང་སྤེལ་བའི་གནས་ཚུལ་དེ་ངས་རྣམ་པ་ཚོ་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན་ན། སྤྱིའི་ཆ་ནས་ད་དེ་རིང་གི་གནས་ཚུལ་དེ་ད་ལྟ་བྱུང་ནས་ཆུ་ཚོད་45ཅིག་མ་གཏོགས་འགྲོ་གི་མི་འདུག་ཨ་ནི་ད་གནས་ཚུལ་དེ་བྱུང་ས་གི་ས་ཆ་དེ་ག་རེ་རེད་འདུག་ཟེར་བ་ཡིན་ན། ཨ་རིའི་གི་མངའ་སྡེ་ཕེན་སིལ་ཝེ་ནི་ཡ་ཟེར་བའི་མངའ་སྡེ་དེ་ལ་རེད་ཤག་དེ་གི་མངའ་སྡེ་དེ་གི་ས་གནས་བྷ་ལ་ཟེར་བའི་ས་གནས་དེ་ལ་དེ་རིང་ཌོ་ནལ་ཊམ་ཕ་གི་ཨ་ནི་གཏམ་བཤད་སྤེལ་བའི་དུས་ཚོད་ཅིག་ཆགས་བསྡད་ཤག་ད་དེ་རིང་གི་གནས་ཚུལ་དེ་བྱུང་དུས་ཙམ་པ་ལ་ག་རེ་རེད་ཤག་ཟེར་ན། སྤྱིའི་ཆ་ནས་ནམ་རྒྱུན་ཊམ་ཕ་ས་ཆ་ག་བ་ལ་གཏམ་བཤད་སྤེལ་བར་འགྲོ་བ་ཡིན་ན་ནི་ཅིག་སེ་ཁུ་རི་ཊི་དེ་དཔེ་དམ་པོ་ཡོད་རེད་ལབ་འདུག་ཨ་ནི་ནང་ལ་འཛུལ་དུས་ཙམ་པ་ལ་གཏམ་བཤད་བྱེད་ས་གི་ཨ་ནི་དེ་གི་ར་བ་འདྲ་བ་དེ་ནང་ལ་ཡང་འཛུལ་དུས་ཙམ་པ་ལ་ཨ་ནི་ཡིན་གཅིག་མིན་གཅིག་གཟུགས་པོ་ཆ་ཚང་བརྟག་དཔྱད་བྱེད་དགོས་པ་དང་ཅིག་མེ་ཊལ་ཌི་ཊེག་ཤན་ལབ་ཀྱི་འདུག་ང་ཚོ་ཅིག་གཟུགས་པོ་སྒང་ལ་ལྕགས་ལ་སོགས་པ་ཡོད་པ། མེ་མདའ་ལ་སོགས་ཡོད་པ། གྲི་ལ་སོགས་པ་ཡོད་པ་དེ་བརྟག་དཔྱད་བྱེད་ཀྱི་འདུག་ད་ཡིན་ན་དེ་རིང་མེ་མདའ་རྒྱག་མཁན་གྱི་མི་དེ་ཨ་ནི་དེ་གི་ར་བ་དེ་གི་ནང་ལོགས་ཡང་མ་འཛུལ་བ་ཅིག་ཕྱི་ལོགས་ཀྱི་ཨ་ནི་ཟུར་ལ་ཡོད་པའི་ཁང་པ་དེ་གི་ཐོག་ནས་ཨ་ནི་ཊམ་ཕ་ལ་ཕར་མེ་མདའ་རྒྱག་དེ་ཆགས་ཀྱི་འདུག་ཨ་ནི་ད་དེ་རིང་གི་གཏམ་བཤད་སྤེལ་ས་གི་ས་ཆ་འདི་ཨ་ནི་བྷ་ལ་ཟེར་བའི་ས་ཆ་འདི་རེད། ད་དེ་ལ་ཨ་ནི་པར་རིས་ནང་ལ་ཡོད་བསྡད་པ་འདི་ཨ་ནི་གྲུ་བཞི་ཆེ་དེ་ཊམ་ཕ་གི་གཏམ་བཤད་སྤེལ་ས་གི་སི་ཊེ་ཇི་དེ་ཆགས་ཡོད་རེད། ཨ་ནི་ཕར་ཕྱོགས་ཁང་པ་ཅག་ཅག་ཡོད་པ་དེ་དེ་རིང་མེ་མདའ་རྒྱག་མཁན། ཨ་ནི་དེའི་ནང་ལ་དམར་རྟགས་ཡོད་པ་དེ་གྲུ་བཞི་དེ་ཡོད་པ་དེ་ཨ་ནི་མེ་མདའ་རྒྱག་མཁན་མི་དེ་ཨ་ནི་ཐོག་བརྩེགས་སྒང་ནས་ཚུར་མེ་མདའ་རྒྱག་ས་གི་ས་ཆ་འདི་ཆགས་ཡོད་རེད། ད་ཁོ་རང་དེ་རིང་གི་གནས་ཚུལ་བྱུང་ས་གི་ས་ཆ་འདི་དངོས་སུ་པར་རིས་ནང་ལ་མཐོང་ཡོད་པ་དེ་འདི་རེད་ཤག་ད་མེ་མདའ་རྒྱག་འོང་དུས་ཙམ་པ་ལ་དོན་རྐྱེན་དེ་ག་རེ་རེད་ཤག་ཟེར་བ་ཡིན་ན། ཨ་ནི་ཊམ་ཕ་གིས་གཏམ་བཤད་སྤེལ་ནས་ཕལ་ཆེར་སྐར་མ་གསུམ་བཞི་ཅིག་གི་རྗེས་ལ་ཨ་ནི་མི་དེ་གིས་དངོས་སུ་མེ་མདའ་རྒྱག་འགོ་བཙུགས་ཤག་མེ་མདའ་དང་པོ་དེ་ཕལ་ཆེར་ཊམ་ཕ་གི་ཨ་ནི་གཞོགས་གཡས་ཀྱི་ཨམ་ཅོག་གི་རྩེ་ལ་འཁེལ་ཡིན་ས་རེད། དེ་ནི་དེའི་རྗེས་ཀྱི་མདེའུ་ལྔ་དྲུག་དྲུག་བདུན་གྱི་བེད་སྤྱོད་བཏང་ཡོད་པ་དེ་ཆ་ཚང་ཁོ་གིས་ཅིག་ཚ་གི་ཚི་གི་འདྲ་བ་བྱས་ནས་རྒྱག་ཡོད་པའི་གནས་ཚུལ་དེ་འདྲ་བྱུང་ཡོད་རེད་ལབ་ནས་ཨ་ནི་ད་ལྟ་བར་དུ་ཚོད་དཔག་བྱེད་ཀྱི་འདུག་ཨ་ནི་སྤྱིའི་ཆ་ནས་དེ་རིང་མེ་མདའ་རྒྱག་མཁན་མི་འདི་གིས་བེད་སྤྱོད་བཏང་བཞག་པའི་མེ་མདའ་དེ་ཨ་ནི་AR-15 སི་ཊའིལ་རའི་ཕལ་ཟེར་ནས་ཨ་ནི་མེ་མདའ་དེ་ཚོ་རིང་བ་དེ་འདྲ་རེད་ཤག་མེ་མདའ་ཐུང་མདའ་དེ་འདྲ་མ་རེད་ཤག་ཨ་ནི་འདི་གི་མེ་མདའ་རིང་བ་དེ་ནམ་རྒྱུན་གྱི་ཆུ་ཚད་ཅིག་ཡོད་རེད་བ། རེན་ཇི་དེ་ཨ་ནི་ཕིཊ་700དེ་འདྲ་300དེ་འདྲ་ཡོད་རེད་ལབ་ཀྱི་འདུག་རྩ་བའི་ཆ་ནས་མེ་མདའ་གི་སྒང་ལ་ད་དུང་གི་སོ་སོ་གི་འབེན་དེ་མཐོང་ཡག་ཆེ་ཤེལ་དེ་འདྲ་ཡོད་པ་ཡིན་ན་དེ་ལས་ཀྱང་རིང་བ་ཆོད་ཀྱི་རེད་ལ། ཨ་ནི་གཟི་བོ་དཔེ་ཡོད་རེད་ལབ་ཀྱི་འདུག་ད་དེ་རིང་ཊམ་ཕ་གི་མགོ་ལ་ཨ་ནི་ཅིག་ཁོ་རང་གི་དམིགས་ས་དེ་མགོ་སྒང་ལ་ཉེ་བ་ཡིན་ནའི་དངོས་སུ་མགོ་ལ་མི་འཁེལ་བའི་རྒྱུ་མཚན་ག་རེ་རེད་འདུག་ཟེར་ན། མང་པོ་ཅིག་གིས་ཚོད་དཔག་བྱས་པ་ལ་བལྟ་བ་ཡིན་ན་ཊམ་ཕ་གཏམ་བཤད་སྤེལ་གྱི་སྤེལ་གྱི་ལ་ཁོ་རང་གི་མགོ་གི་འགུལ་སྟངས་དང་ཅིག་ཀྱོག་སྟངས་ཅིག་ལ་ཐད་ནས་ཨ་ནི་མགོ་ལ་མ་འཁེལ་བ་ཅིག་ཨམ་ཅོག་གི་རྩེ་ལ་འཁེལ་རེད་ལབ་ནས་ཚོད་དཔག་བྱེད་ཀྱི་འདུག་ཕལ་ཆེར་དེ་བདེན་པ་ཡིན་ས་རེད། ད་དེ་ནས་དེ་རིང་གི་དོན་རྐྱེན་འདི་གི་ནང་ལ་མི་གཉིས་ཀྱི་ཚེ་སྲོག་ཤོར་ཤག་ད་དེ་གཅིག་དེ་ཊམ་ཕ་ལ་རྒྱབ་སྐྱོར་བྱེད་མཁན་མི་གཅིག་ལ་ཨ་ནི་ཁོ་རང་ལ་ལྐོག་གསོད་བྱེད་མཁན་མི་དེ་མེ་མདའ་རྒྱག་འོང་དུས་ཙམ་པ་ལ་འཁེལ་ནས་ཨ་ནི་ད་ལྟ་ཁོ་རང་གི་ཚེ་སྲོག་ཤོར་ཚར་ཤག་ཨ་ནི་གཉིས་པ་དེ་དངོས་སུ་ཊམ་ཕ་ལ་ཅིག་ལྐོག་གསོད་བྱེད་མཁན་གྱི་མི་དེ་ཨ་ནི་ཁོ་རང་གི་མེ་མདའ་བརྒྱབ་ཚར་བའི་གི་རྗེས་ལ་ཉེན་རྟོག་པ་དང་ཅིག་སི་ཀི་རེཊ་ཨེ་ཇེན་ཁོ་ཚོ་གིས་ཕར་མེ་མདའ་བརྒྱབ་ནས་ཨ་ནི་མི་དེ་བསད་ཚར་བ་མ་ཟད། ཁོ་རང་གི་རོ་དང་ཅིག་ཕུང་པོ་དེ་ད་དུང་ཚུར་མེ་མདའ་རྒྱག་སའི་གི་ཁང་པའི་ཐོག་བརྩེགས་ཀྱི་སྒང་ལ་ཨ་ནི་ལྷག་བསྡད་པ་དེ་འདྲ་མཐོང་གི་འདུག་དེ་ནས་མི་གཅིག་ད་ལྟ་སྨན་ཁང་གི་ནང་ལ་ག་ཟེར་ཛ་དྲག་གི་གནས་སྟངས་ཀྱི་འོག་ལ་བསྡད་བསྡད་ཤག་ཨ་ནི་ཊམ་ཕ་ལ་ཨམ་ཅོག་གི་གཡས་པའི་གི་རྩེ་ལ་མེ་མདའ་མདེའུ་གཅིག་ཕོག་པ་ཙམ་མ་གཏོགས་གཞན་པ་གཟུགས་པོ་སྒང་ལ་ཕལ་ཆེར་མདེའུ་ཕོག་ཡོད་ས་མ་རེད་ལ། ཨ་ནི་ཁོ་ད་ལྟ་སྨན་ཁང་ནང་ལ་ཨ་ནི་དེ་གི་ཨམ་ཅོག་ལ་སྨན་བཅོས་བྱས་ཚར་བའི་རྗེས་ལ་ཕལ་ཆེར་སྨན་ཁང་ནས་ཕྱི་ལོགས་ལ་ཐོན་ཚར་བའི་གནས་ཚུལ་དེ་འདྲ་ཆགས་བསྡད་ཤག་བྱས་ཙང་ད་དེ་རིང་གི་ང་ཚོ་གནས་ཚུལ་མདོར་བསྡུས་དེ་འདི་འདྲ་ཆགས་ཀྱི་འདུག་ད་མ་འོངས་པ་ལ་ཨ་ནི་མི་དེ་དམིགས་ཡུལ་ག་རེ་ཡིན་མིན། ཁོ་ལ་ཅིག་ག་རེ་ཟེར་དགོས། ཆབ་སྲིད་ཀྱི་དམིགས་ཡུལ་ཡིན་མིན་གྱི་དེ་འདྲའི་གི་སྒང་ལ་ཨ་ནི་FBIདང་ཅིག་ཁོ་ཚོ་གིས་ད་དུང་ག་རེ་ཟེར་བརྟག་དཔྱད་དང་ཞིབ་འཇུག་བྱེད་ཀྱི་རེད་ལབ་ནས་མང་པོ་ཅིག་ཚོད་དཔག་བྱེད་ཀྱི་འདུག་ད་ཡིན་ན་མི་དེ་ད་ལྟ་ཁོ་ཚོ་གིས་ཁོ་རང་གི་མི་དེ་མེ་མདའ་རྒྱག་མཁན་གྱི་མི་དེ་ཨ་ནི་ཁོ་རང་བསད་ཚར་བ་ཡིན་པ་སོང་ཙང་ཡང་ཁོ་རང་གི་གནས་ཚུལ་དེ་ནི་མཁོ་སྒྲུབ་བྱེད་ཡ་མེད་དུས་ཙམ་པ་ལ། ད་དེ་གི་བརྒྱུད་རིམ་མང་པོ་ཅིག་ལ་བརྒྱུད་ནས་དེ་གི་རྒྱབ་ལོགས་ཀྱི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་ལ་བརྟག་དཔྱད་བྱེད་ཡ་ཅིག་ཆགས་དགོས་ས་རེད། དེ་ནི་ང་ཚོ་གནས་ཚུལ་ཞིབ་ཕྲ་མ་འོངས་པ་ལ་ཡང་ཅིག་འདུག་པ་ཡིན་ན་ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡ་ཡིན། ད་དེ་རིང་གི་ལེ་ཚན་དེ་འདི་ནས་མཚམས་བཞག་གི་ཡིན། མ་འོངས་པ་ལ་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཚགས་ཨ་ནི་ཅིག་ཤེས་དགོས་པ། ཨ་ནི་མཁྱེན་དགོས་པ་དེ་འདྲ་འདུག་པ་ཡིན་ན་ངས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཆོག་པ་བྱས། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་། And then the worst president in the history of our country took over. And look what happened to our country. Probably 20 million people. And you know, that's a little bit old, that chart. That chart's a couple of months old. And if you want to really see something that's sad, take a look at what happened. Oh. Sit down, sit down, sit down, sit down. We're watching here live. This event happening over in Pennsylvania, and it seems like popping sounds over in the background. We've had the Secret Service members kind of have a former President Donald Trump duck there from the podium. I'm going to pump up the audio so we can keep listening into this happening right now. Get ready, get ready. We ready? Shooters down. Shooters down. Are we good? Shooters down. Shooters down. Are we good to move? Shooters down. We're good to move. We're clear. Let's move. Let's move. We're clear. Sir, come on. Let me get my shoes. Let me get my shoes. I got you, sir. I got you, sir. Let me get my shoes, sir. Hold on, your head is bloody. So we gotta move to the bus. Move to the bus. Let me get my shoes. Okay, my shoes down. My shoes. Watch out.